སྤྱི་མཐུན་རྒྱལ་ཁབ་ཟེར་དེ་རྒྱལ་ཕྲན་མང་པོ་མཉམ་རུབ་བྱས་བཞག་པའི་རྒྱལ་ཁབ་ཆེན་པོ་ཅིག་དང་ཡང་ན་མི་རིགས་མང་པོ་མཉམ་མཐུད་བྱས་བཞག་པའི་གི་རྒྱལ་ཁབ་དེ་འདྲ་ལབ་གི་འདུག་ཨོ་བྱས་ཙང་ཝེ་རྒྱ་ཟེར་དེའི་གི་ཁོངས་གཏོགས་རེད་དེ་ཡོད་རེད། མདོར་ཚུར་བསྡུས་པ་ཡིན་ན་རྒྱ་གར་བྱང་ཕྱོགས་ད་ལྟ་གི་བལ་ཡུལ་མར་བརྒྱབ་པའི་རྒྱ་གར་ད་ལྟའི་གི་རྒྱ་གར་གི་བྱང་ཕྱོགས་མངའ་སྡེ་མང་པོ་ཅིག་ཡར་བརྒྱབ་པའི་གི་ས་ཁོངས་དེ་ཨ་ནི་ཝེ་རྒྱ་སྤྱི་མཐུན་རྒྱལ་ཁབ་ཟེར་དེ་ཆགས་བསྡད་ཡོད་རེད། ད་དེ་ལས་རྒྱལ་པོ་མ་སྐྱེས་དགྲ། མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་མ་སྐྱེས་དགྲ་གིས་དམག་བརྒྱབ་ནས་ཨ་ནི་ཝེ་རྒྱ་ཟེར་དེ་གཏོར་བཅོམ་བཏང་ནས་ཨ་ནི་མ་སྐྱེས་དགྲ་གིས་དབང་བསྒྱུར་བ་རེད་ཟེར། དེ་ཡང་ཕལ་ཆེར་སངས་རྒྱས་མ་འདས་པའི་སྔ་རོལ་ཡིན་པའི་བཟོ་འདྲ་བོ། ད་ལྟ་ཏིང་ན་ཡིན་གྱི་རྣམ་ཐར་བྲིས་ཀྱང་དེ་ནི་བལྟས་ཡ་ཡིན་ན་མ་སྐྱེས་དགྲ་གིས་དམག་རྒྱབ་དགོས་མི་དགོས་དང་དེ་འདྲའི་སངས་རྒྱས་ལ་བཀའ་འདྲི་ཞུ་ས་དེ་འདྲ་འདྲ་བོ་འདུག་བསམ་སོང་། འོ་གང་ལྟར་དེ་འདྲ་བྱས་ནས་དབང་དུ་བསྡུས་ནས་ད་མ་ག་དྷ་གི་དབང་བསྒྱུར་ལོ་མང་པོ་བྱས་ཡོད་ཟེར་བ། ད་དེ་ནས་ཡར་སོང་བ་ཡིན་ན་ད་དུང་ཡར་སོང་བ་ཡིན་ན་དེ་ནས་རིག་བྱེད་ཀྱི་གཞུང་ནང་བཤད་བསྡད་ཡ་གི་མ་ཧཱ་བྷ་ར་ཏ་དང་དེ་ཚོ་གི་ནང་ལོགས་ལ་ཡར་འགྲོ་བཞག་དུས་ལོ་རྒྱུས་ཡིན་ལྷ་སྒྲུང་ཡིན་ད་ད་ལྟ་དེ་འདྲའི་འདྲ་བོ་ཅིག་མ་གཏོགས་གི་དངོས་སུ་ལོ་རྒྱུས་ལ་ཁ་ཚོན་བཅད་ནས་བཤད་ཡ་དེ་འདྲའི་གི་རྒྱལ་རབས་དེ་འདྲའི་དེ་ཁག་པོ་ཡིན་ས་རེད། ད་གནའ་ཤུལ་འདྲ་བོ་ད་གནའ་སྔ་མོ་གི་དེ་འདྲ་དེ་ཚོ་རྡོ་དེ་འདྲ་ད་དོན་གི་ཡོད་རེད་བ། ད་མ་སྐྱེས་དགྲ་ནས་མར་ཡོང་བ་ཡིན་ན། ད་རྒྱ་གར་གྱི་རྒྱལ་པོ་འོ་ན་མ་སྐྱེས་དགྲའི་སྐབས་སུ་ཡིན་ན་རེད། མ་སྐྱེས་དགྲ་ག་ཟེར་ཆོས་རྒྱལ་མྱ་ངན་མེད། མུ་ཡ་རྒྱལ་རབས་ཀྱི་མ་སྐྱེས་དགྲ་གི་དབང་དུ་བསྡུས་རེད་བ། ད་དེ་ནས་མར་ཡོང་དུས་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ་ཡིན་ན་དེ་ག་ནང་བཞིན་གྱི་དེ་ནས་གུཔྟ་གི་སྐབས་སུ་ཡིན་ན་ཡང་གུཔྟ་གི་དབང་ཤུགས་ཧ་ཅང་གི་ཆེན་པོ་ཕལ་ཆེར། ད་ང་ཚོ་བོད་ཀྱི་ས་མཚམས་ཀྱི་ཡར་རི་གི་རྩེ་དེ་གི་ཡིན་ན་མ་གཏོགས་མར་མཐའ་དེ་གི་ད་ཕལ་ཆེར་གུཔྟ་དང་མུ་ཡ་དང་ཧ་ཤ་དང་འདི་ཚོ་གི་དབང་ཤུགས་བྱེད་དུ་ཡོད་པའི་བཟོ་ལྟ་རེད་ཤག་ད་གུཔྟ་གི་དབང་ཤུགས་དེ་བལ་ཡུལ་ནས་མར་མེད་པ་ཆགས་པ་དང་མཉམ་དུ་ང་ཚོ་བོད་བཙན་པོའི་གི་དབང་ཤུགས་དེ་བལ་ཡུལ་ལ་ཁྱབ་ནས་དགེ་འདུན་ཆོས་འཕེལ་གྱིས་བཤད་དེ། སྲོང་བཙན་སྒམ་པོའི་སྐབས་ནས་བལ་ཡུལ་དེ་ད་བོད་ཀྱི་ཆབ་འོག་ཏུ་བཅུག་ཚར་བ་རེད་ཟེར། འོ་བཤད་དེ་དེ་རེད། དེ་ནས་བོད་ཀྱི་དབང་བསྒྱུར་བྱས་ཡོད་པའི་བཟོ་ལྟ་རེད་ཤག་ཕལ་ཆེར་ལོ་ག་ཚོད་ཅིག་ཡོད་ན་ད་ལྟའི་བཤད་སྟངས་ལོ་རྒྱུས་མང་ཚོ་འདྲ་མི་འདྲ་འདུག་ང་ཚོ་བོད་པ་གི་སྐད་ཤེས་མཁན་མཐོང་མ་སོང་། དེ་དབྱིན་ཇི་དེ་ཚོ་གི་དེ་ཚོ་སྐོར་ཞིབ་འཇུག་བྱས་ནས། སྲོང་བཙན་སྒམ་པོའི་སྐབས་ནས་ཀྱི་ཁྲི་སྲོང་ལྡེ་བཙན་སྐབས་སུ་ཕར་དབང་བསྒྱུར་རེད་ཟེར་བ་འདྲ། ཁ་ཤས་ཀྱིས་དེ་གི་སྔོན་ཙམ་པ་རེད་ཟེར་བ་འདྲ། ཁ་ཤས་ཀྱིས་དེ་གི་རྗེས་པ་རེད་ཟེར་བའི་བཟོ་འདྲ། དེ་འདྲའི་གི་སྐོར་དུ་ཚོད་དཔག་མང་པོ་འདུག་བ། ང་ཚོ་བོད་ཀྱི་ལོ་རྒྱུས་ནང་མར་བལྟས་ཡ་ཡིན་ན་ད་ཕལ་ཆེར་བོད་སིལ་བུ་མ་འཐོར་གི་བར་དུ་ལ་སྔ་མའི་གི་ཤུགས་རྐྱེན་འདྲ་བོ་ཅིག་མུ་མཐུད་བསྡད་མེད་འགྲོ་བསམ་བསམ་འདྲ་བོ་རེད། ཁྲི་སྲོང་ལྡེ་བཙན་སྐབས་དེ་བ་ལ་ཡིན་ན་བོད་ཀྱི་ཤུགས་རྐྱེན་ཆེན་པོ་རེད། ཁ་སང་ངས་ཞུས་ཡིན་པ་ཁོང་གི་ཕ་དེ་ཡིན་ན་ད་བལ་ཡུལ་ལ་ལོ་མང་པོ་བསྡད་ནས་རྒྱལ་ས་འདྲ་བོ་བྱས་ནས་བསྡད་ཡོད་རེད་ཟེར། ད་དེ་གི་རྗེས་ལ་ད་ད་ལྟ་ང་ཚོ་བོད་བཙན་པོའི་སྐབས་བཤད་དེ་དེ་ལོ་ཙཱ་བའི་དུས་རབས་འདྲ་བོ་ཆགས་བསྡད་ཡོད་རེད་བ། ལོ་ཙཱ་བའི་དུས་རབས་དེ་གི་རྗེས་ལ་ཐ་གུ་རའི་དུས་རབས་ཟེར་ཅིག་བྱུང་བ་རེད། ཐ་གུ་རའི་རྒྱལ་རབས་ཟེར་ཅིག་ད་མི་རིགས་འདྲ་བོ་ཅིག་གི་ཡང་དབང་བསྒྱུར་ནས། དེ་གི་ཕལ་ཆེར་དུས་རབས་13པའི་འགོ་བར་ཕྱི་ལོ་1200དེ་འདྲའི་ཅིག་གི་བར་ལ་དབང་བསྒྱུར་འདུག་བ། ཕྱི་ལོ་880ཡས་མས་ནས་1200གི་ཡས་མས་བར་དུ་ལ། ཐ་གུ་རི་ཟེར་གི་རིགས་ཅིག་གི་དབང་བསྒྱུར་ཤག་ཐ་གུ་རི་དུས་རབས་ཟེར་གི་འདུག་ད་ད་ལྟ་ང་ཚོ་མི་ལ་རས་པ་བལ་ཡུལ་ལ་ཕེབས་ནས་ཁོ་སྒོམ་རྒྱལ་པོ་གི་ཀ་ཤི་གི་རས་དང་། ཨ་ནི་ག་རེ་རེད། ཨ་རུ་ར་ནམ་རྒྱུན་ཡིན་ན་ག་རེ་མང་པོ་ཅིག་ཕུལ་ཏེ་ཟེར་ཏེ། ད་ད་ལྟ་ཐ་གུ་རིགས་ཀྱི་དུས་རབས་ཀྱི་སྐབས་ཀྱི་རྒྱལ་པོ་ཅིག་ཆགས་ཀྱི་འདུག་སྐབས་དེ་དུས་ཁོ་ཁོམ་ཟེར་ཡ་དེ་བལ་ཡུལ་གྱི་ད་ལྟ་ཀ་ཐ་མན་གྲུ་གི་ནང་ལོགས་ལ་གནའ་བོའི་གི་གྲོང་ཁྱེར་ཆེ་ཡ་ཅིག་གི་གསུམ་དང་ཁ་ཤས་བཞི་ངོས་འཛིན་བྱེད་པའི་ནང་ལོགས་ཀྱི་དེང་སང་ཡིན་ན་བག་ད་པུར་ཟེར་ཡ་དེ་རེད་ཟེར་གི་འདུག་ཁོ་ཁོམ་ཟེར་ཡ་དེ་བོད་པ་གི་དེ་ལ་ཁོ་ཁོམ་ཟེར་གི་རེད་ཟེར། ཁོ་ཁོམ་དང་ཁོ་ཕོམ་ཟེར་ཕ་ན་རོ་ཕོམ་དང་ཁ་ན་རོ་ཁོམ་ཟེར་བརྡ་སྐད་ཁ་ཤས་འདུག་ད་དེ་དབུ་མེད་ཀྱི་ཁ་དང་ཕ་འདྲ་བོ་ཡོད་ཡིན་ཙང་ཕར་ཚུར་འཁྲུག་སོང་ཡིན་གྱི་རེད་བསམ་འདུག་ཆོས་འབྱུང་མཁས་པའི་དགའ་སྟོན་ནང་བལྟས་ཡ་ཡིན་ན་གྲོང་ཁྱེར་ཁོ་ཁོམ་ཟེར་ཡ་དེ། སྲོང་བཙན་སྒམ་པོའི་གི་བཙུན་མོ་བལ་བཟའ་ཁྲི་བཙུན་གྱི་སྐབས་ཀྱི་ལི་ཙ་བའི་རྒྱལ་པོ་འོད་ཟེར་གོ་ཆ་ཡིན་ན་སུ་ཡིན་ན་དེ་གི་རྒྱལ་ས་དེ་ཡིན་པའི་བཟོ་འདྲ་ཅིག་འདུག་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ། ཡིན་ན་ཡང་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ལི་ཙ་བའི་རྒྱལ་པོ་དེ་ཚོ་གི་རྒྱལ་ས་དེ་ལ་ཡང་མིང་གཞན་པ་ཅིག་ཡམ་བུ་དང་དེ་འདྲའི་ལབ་ཡོང་འདུག་ད་དེ་ལ་ཡང་བཤད་སྟངས་གཉིས་རེད་ཤག་གང་ལྟར་ཁོ་ཁོམ་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞིག་རེད་ཤག་ང་ཚོ་བོད་ཀྱི་ལོ་ཙཱ་བ་མང་པོ་ཞེ་པོ་ཅིག་བལ་ཡུལ་ལ་འགྲོ་བསྡད་ཡ་གི་ད་དུས་རབས་དེ་ལ་འཁེལ་གྱི་ཡོད་རེད། ཇོ་བོ་རྗེ་བལ་ཡུལ་ནས་ཚུར་ཕེབས་པའི་ཁ་ཐུག་དང་དེ་ནས་ང་ཚོ་བོད་ཀྱི་ད་ལོ་ཙཱ་བ་མ་པ་ལོ་ཙཱ་བ་ཇ་ལོ་ཙཱ་བ་ར་ལོ་ཙཱ་བ་ཅ་ཆིང་ལོ་ཙཱ་བ་ཉ་ལོ་ཙཱ་བ། ཨོ་ད་བལ་ཡུལ་ད་ཚུར་ད་ག་འདི་དེ་གཉིས་བར་དུ་མང་ཤོས་བྱུང་ཡོད་ཀྱི་རེད། ཁོ་ཕྱི་ལོ་1200་གི་ཡང་སྔོན་བར་དུ་རེད་བ། དེ་ཚོ་དེ་ཡང་ནང་ལ་བོད་ཀྱི་ལོ་ཙཱ་བ་མང་བ་དེ་ཕ་གིར་དེ་བྱུང་ཡོད་རེད། ཕྱི་ལོ་1200་དུས་རབས་13་པ་འགོ་བཙུགས་པ་དང་མཉམ་དུ་ནི་བལ་ཡུལ་དུ་མ་ལ་གི་དབང་བསྒྱུར་འདུག་དེ་ལས་ཡོངས་གྲགས་ཀྱི་མ་ལ་གི་དུས་རབས་ཟེར་གྱི་འདུག་རྒྱལ་ཁབ་དང་ཡུལ་ཕར་བཞག་ན་མ་ལ་གི་དུས་རབས། རྒྱལ་རབས་རང་ལ་ཚུར་སྦྱར་བ་ཡིན་ན་མ་ལ་གི་རྒྱལ་རབས་ཟེར། མ་ལ་དེ་ད་རིགས་རྒྱུད་ཀྱི་རུས་རྒྱུད་ཟེར་དགོས་རེད་གི། ད་རིགས་རྒྱུད་ཟེར་དགོས་རེད། དེ་འདྲ་ཅིག་གི་མིང་རེད་འདུག་ད་དེ་གི་དབང་བསྒྱུར་ནས་རྒྱལ་པོ་རིམ་བྱོན་མ་མང་པོ་ཅིག་བྱུང་འདུག་བ། གཞུག་ལ་1400་གི་སྐབས་ལ་སླེབས་དུས། ཨ་ནི་མ་ལ་གི་རྒྱལ་པོ་གཅིག་གིས་ཁོ་རང་ཤི་ཁ་དེ་ལ་ཁོ་རང་གི་བུ་གསུམ་ལ། ད་ལྟ་ཀ་ཐ་མན་གྲུ་གི་ལུང་གཤོང་གཙོ་བོ་བྱས་པའི་གི་ལུང་པ་དེ་བགོ་བཤའ་བརྒྱབ་ནས། ང་ཚོ་མངའ་རིས་སྐོར་གསུམ་བུ་གསུམ་བགོ་བཤའ་བརྒྱབ་སྤྲད་ཟེར་གྱི་ཡོད། དེ་ནང་བཞིན་གྱི་སྤྲད་ཀྱི་འདུག་བྱས་ཙང་ད་དེ་གསུམ་གྱི་དབང་བསྒྱུར་ས་གཅིག་དེ་ད་ལྟ་བྷག་ཏ་པུར་ཁོ་ཁོམ་ཟེར་ཡ་དེ་བྱས། དེ་གཅིག་དེ་ཡེ་རང་ཟེར་ཡ་དེ་བྱས། གཅིག་དེ་ཡམ་བུ་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད། གང་ལྟར་བུ་གསུམ་ལ་བགོ་བཤའ་བརྒྱབ་སྤྲད་ནས། དེ་གསུམ་གྱིས་སོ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 ་དབང་བསྒྱུར་ནས་བསྡད་འདུག་ད་ད་ལྟ་གཙོ་བོ་ངས་ཞུ་ས་དེ་རེད། ད་ཀ་ཐ་མན་གྲུ་རྒྱལ་ས་དེ་གཙོ་བོ་ཞུས་པ། ད་དེ་ནས་ཕར་ག་ཚོད་ཁྱབ་ཀྱི་ཡོད་ན། ད་ཁོ་ཚོ་གསུམ་གྱི་སྐབས་ཀྱི་ཅིག་སྒྲུང་དང་ལོ་རྒྱུས་དེ་ཚོ་དེ་ད་ད་ལྟ་གི་བལ་ཡུལ་གྱི་དམངས་ཁྲོད་ལ་མང་ཤོས་འདྲ་བོ་ཅིག་བྷག་ཏ་པུར་དང་ཡེ་རང་དེ་ཚོ་འགྲེལ་བཤད་བརྒྱབ་དུས་ཡང་། བུ་གསུམ་དེ་གི་དབང་བསྒྱུར་བསྡད་པའི་རིང་གི་བཞེངས་བཞག་པ་དང་བསྐྲུན་བཞག་པ་དང་གཏམ་རྒྱུད་འདི་དེ་ཚོ་དེ་མང་བ་ཤེས་ཀྱི་འདུག་བུ་གསུམ་གྱི་དབང་བསྒྱུར་ཡ་དེ་1482་དེ་བ་ནས་མར་བརྩི་གི་འདུག་ད་དེ་ནས་ལོ་ག་ཚོད་ཅིག་ལ་དབང་དུ་བསྒྱུར་ཡོད་པ་ཡིན་ན། ད་དུས་རབས་18་པ་སླེབས་དུས་དེ་ནས་གོར་ཁ་གི། གོར་ཁ་ཟེར་ཡ་དེ་སྐབས་དེ་དུས་ཀ་ཐ་མན་གྲུ་ལུང་གཤོང་གི་ནུབ་བྱང་གི་ཕྱོགས་ལ་ཡོད་མཁན་གྱི་རྒྱལ་ཕྲན་ཅིག་རེད་འདུག་གོར་ཁ་རྒྱལ་པོ་ན་ར་ཡིན་ཟེར། ད་དེ་ན་ར་ཡིན་ཟེར། ཁོ་ཚོ་ཚང་མ་རྒྱལ་པོ་ན་ར་ཟེར་ནས། འོ་དེ་རུས་རྒྱུད་འདྲ་བོ་ཐོབ་གོ་ས་ག་རེ་མིན་ཡིན་ན་ངས་ཡག་པོ་མི་ཤེས། གང་ལྟར་ ན་ར་ཟེར་དེ་སྦྱར་ནས་དེ་གི་དབང་བསྒྱུར་གི་ཡོད་རེད་བ། དེ་གི་དབང་བསྒྱུར་བའི་གོ་ཁ་ཟེར། གོ་ཁ་དེ་གི་རིམ་པས་མར་དབང་བསྒྱུར་ནས། ད་ལྟ་མ་ལ་གི་རྒྱལ་ཁམས་གསུམ་དང་བཅས་པ་དེ་མཐའ་མཇུག་དེ་ད་བལ་ཡུལ་ཡོངས་རྫོགས། ད་ལྟ་གི་བལ་ཡུལ་ཟེར་དེ་སྐབས་དེ་དུས་ས་མཚམས་ད་ལྟ་ནང་བཞིན་ད་བྱུང་ཡོད་མ་རེད། ཕྱིས་སུ་དབྱིན་ཇི་གི་དང་འབྲེལ་བ་བྱུང་མ་རྒྱབ་དོམ་འགྲིག་ཆིངས་བཞག་ནས་དེ་ས་མཚམས་དེ་གི་རིམ་པས་གཏན་འཁེལ་འགྱོ་རེད་འདུག་ཡིན་ན་ཡང་ཤོག་ཤོག་བཤད་པ་ཡིན་ན། རྒྱལ་ཕྲན་དང་དེ་འདྲའི་སྐབས་དེ་དུས་20རྩ་ཡར་བཟུང་གྱི་ཡོད་སྐད་ཆ་བཤད་ཀྱི་འདུག་ཆ་ངེས་ཆུང་ངེས། ད་ཁ་ཤས་ད་རྒྱལ་པོ་ལབ་བསྡད་པ་རེད་མ་གཏོགས་འོག་ལ་སྡེ་100་200་མ་གཏོགས་མེད་མཁན་དེ་འདྲས་ཡོད་རེད་ཟེར་གི་འདུག་ད་ལྟ་དེ་འདྲས་ཅིག་གི་ག་ཚད་ཅིག་ཡོད་པ་དེ་དབང་དུ་བསྡུས་ནས་གོ་ཁ་གི་དབང་བསྒྱུར་འདུག་གོ་ཁ་གི་དབང་བསྒྱུར་བའི་སྐབས་སུ་ད་ང་ཚོ་གོ་བོད་དམག་འཁྲུག་སྔ་རྗེས་གཉིས་དང་དེ་ནས་དབྱིན་ཇི་དང་དགྲ་གྲོགས། མང་པོ་ཅིག་ཆགས་ཡག་གི་ད་ཁོ་རང་ལོ་རྒྱུས་ཡང་ཕར་སོང་ཡིན་ན་ད་ཞེ་དྲག་རྒྱས་པོ་རེད། དེ་ཚུན་ཆོད་ཀྱི་ལོ་རྒྱུས་དེ་གི་ད་ག་ཚོད་དགོས་དགོས་རག་དགོས་རེད་བལ་ཡུལ་ལ། ཁོ་རང་ཚོ་མ་བྲིས་ན་དབྱིན་ཇི་གིས་བྲིས་ཏེ་ཡོད་རེད་བ། 1850། ད་གོ་བོད་དམག་འཁྲུག་རྗེས་མ་གི་གཡས་སྐོར་ཙམ་ནས་བཟུང་སྟེ་ནི་བལ་ཡུལ་གྱི་སྲིད་བློན་འཇང་བྷ་དུར་ཟེར་དེ་གིས་ནི་དབང་ཆ་ཟིན་ནས། འཇང་བྷ་དུར་ལ་ར་ན་ལབ་དགོས་རེད། རྒྱལ་པོ་ལ་ན་ར་ལབ་དགོས་རེད། ན་ར་དང་ར་ན་གཉིས་དེ་ད་དག་ཆ་དང་གོ་དོན་ཁ་ཁ་ཡིན་རྒྱུ་རེད་མ་གཏོགས་ང་ཚོ་བོད་ཡིག་དབང་དུ་བྱས་ན་མངོན་ཅན་གྱི་རྒྱལ་ཡ་མ་གཏོགས་ཁྱད་པར་ཞེ་དྲག་ཡོད་མ་རེད། རྒྱལ་པོ་ན་ར་ཟེར། བློན་པོ་ར་ན་ཟེར། ཨོ་བོད་པ་གི་དེ་འདྲའི་ལབ་སྲོལ་འདུག་ཨ། འཇང་བྷ་དུར་ར་ན་ཟེར་དེ་དབང་ཤུགས་ཆེར་ཆེར་ཆགས། ཁོ་སྲིད་བློན་བྱས། ད་ཁོ་གི་སྐབས་ལས་རྗེས་སུ་སྒྲུང་མང་པོ་ཞིག་འདུག་སྒྲུང་ཟེར་དགོས་རེད་གི་ལོ་རྒྱུས་ཟེར་དགོས་རེད། ངས་སྒྲུང་སྒྲུང་ཟེར་རྫུན་མ་ཡིན་པའི་སྐད་ཆ་མ་རེད། ད་མ་གཏམ་རྒྱུད་འདྲ་བཤད་ཡ་ཡིན་ན་མགོ་དང་རྒྱབ་ཆ་ཚང་ཡོད་པ་གི་སྙིང་རྗེ་མོ་དེ་འདྲ་ཡོད། དཔེར་ན་ཁོ་དང་པོ་དམག་མི་ནང་ཞུགས། ཁོ་དང་པོ་རྒྱལ་པོ་གི་དེ་འདྲའི་སྐད་མ་རེད་ད། དམག་མི་ནང་ཞུགས། དེ་ནས་སྐབས་ལས་རྒྱལ་བྱས་རྗེས་ཞྭ་ཐུབ་པ་རབ་མཛེས་བྱས་ནས་མདའ་དཔོན་ནས་བྱས་ནས་ད་བརྒྱ་དཔོན་བཅུ་དཔོན་ནས་ཡར་མདའ་དཔོན་ནས་སྟོང་དཔོན་ནས་ཡར་འཁེལ། བར་གཅིག་ལ་སྐུ་སྲུང་དཔོན་འཁེལ། སྐུ་སྲུང་དཔོན་འཁེལ་དུས་རྒྱལ་པོ་དང་བློན་པོ་གཉིས་ཀྱིས། རྒྱལ་པོ་དང་སྲས་གཉིས་ཀྱིས་སྐུ་སྲུང་ཤོག་ཁ་གཉིས་ཀྱི་ནང་ལོགས་ཁོ་སྲས་ཀྱི་སྐུ་སྲུང་གི་ནང་ལོགས་སླེབས། དེ་ནས་སྐུ་སྲུང་དཔོན་ར་ཐབས་བརྒྱ་ཅིག་འཁེལ། རྒྱལ་པོ་གི་སྲས་དེ་ཡ་ང་སྙིང་རྗེ་མེད་མཁན་འདྲ་བོ་ཅིག་ཡོད་ས་རེད་བ། མཚམས་མཚམས་བྱས་ནས་མི་དེ་འདྲ་བསད་ཡ་དང་དེ་འདྲ་ལ་འབུ་ཚི་མི་ཚི་མཁན། དེ་ཡིན་དུས་ཁོ་ཚོ་སྔོན་ལ་རྒྱབ་འགྲོ་དུས། མཚམས་མཚམས་བྲག་གཡང་དེ་འདྲ་ནས་མར་མཆོངས་ལ་མི་དེ་འདྲ། ཁོའི་བཀའ་ལ་བརྩི་གི་འདུག་མི་འདུག་ཡིད་ཆེས་འདུག་མི་འདུག་ཚོད་ལྟ་བྱས། མཚམས་མཚམས་ཆུ་ནང་མཆོངས་ཀྱི། འོ་དེ་འདྲ་བྱས་དུས། འཇང་བྷ་དུར་ཡང་ཆུ་ནང་མཆོངས་ཀྱིན་འདུག་གཙང་པོ་ནང་། ཁོ་ཚོ་མི་ཁ་ཤས་ཀྱིས་མཆོངས་ཀྱིན་ནས་བཀའ་བཏང་ནས་ཆུ་ནང་མཆོངས་ལབ་ནས་ཁོ་མཆོངས་ནས། ཁོ་རོགས་པ་དེ་གི་ཆུ་གི་ཤི་ཤི་ད་ཁོ་རང་དབང་ཐང་འདྲ་བ་ཅིག་ཚེ་རིང་ལས་མ་ཐུབ་པ་ཡིན་ཙང་ཁོ་ཡར་ཐར། ད་དུང་ཡིན་ན་ཡང་ཁོ་ཞི་བའི་སྡུག་རུས་བསྒོམས་ནས་དཀའ་ལས་བརྒྱབ། ཡོག་ལ་རྒྱལ་པོ་གི་སྐུ་སྲུང་ནང་ལོགས་ལ་ཚུད། གནས་དཔོན་འདྲ་བོ་དེ་ཐོབ། དེ་ནས་རྒྱལ་པོའི་བཙུན་མོ་དང་བླ་མཆོད་འདྲ་དེ་འདྲ་ཡོད་ས་རེད་བ། དེ་ཚོ་ལ་ཁོ་གི་ད་པེ་ལེ་ས་ཟེར་གི་རེད་ག་ཟེར་གི་རེད། འདྲེ་ཧོ་འདྲ་བོ་བཟོས། མཉེས་པོ་བཟོས། དེ་ནས་ཁོ་ཡར་གོ་ས་རིམ་པས་རིམ་པས་རིམ་པས་འཕར་འདུག་བ། གཙོ་བོ་དེ་རྒྱལ་པོའི་གི་བཙུན་མོ་གི་ཁོ་ལ་རོགས་པ་ཞུ་བྱས་ཤག་རྒྱལ་པོ་གི་འོག་ལ་སྐབས་དེ་དུས་སྲིད་བློན་གཅིག་འདུག་བ། སྲིད་བློན་དེ་ཡང་ཁོ་འཇོན་པོ་འདྲ་ཚང་བ་ནི་མ་དགའ་ནས་ཁོ་ལ་དཔེ་སྡུག་པོ་བཏང་ནས། ཡིན་ན་ཡང་ཁོ་བཟོད་པ་བསྒོམས་ནས་ད་སྡུག་རུས་ཞེ་པོ་བསྒོམས། སྲིད་བློན་དེ་གིས་འཇང་བྷ་དུར་གི་སྤུན་ཀྱག་ཅིག་ཏུ་ཁྲིམས་འགལ་འདྲ་ཏོག་ཙམ་བྱས་ཡོད་ཟེར་བ་དེ་དེ་ལ་སྒྲོག་འདྲ་བོ་བཏང་ནས་རྦད་དེ་དམར་གསོད་བཏང་། ཁྲིམས་ཀྱི་ཐོག་ནས་སྡུག་པོ་ཞེ་པོ་བཏང་འདུག་ཉི་མ་གཅིག་ལ་སྐབས་དེ་དུས་བལ་ཡུལ་གྱི་རྒྱལ་ཁང་ནང་ལོགས་ལ་ཡང་ནང་འཛིང་གི་དོན་རྐྱེན་དེ་འདྲ་ཅིག་བྱུང་ནས། རྒྱལ་པོ་དང་མང་པོ་ཅིག་བསད་རེས་དགོས་འདུག་བ། ཉེ་ཆར་བལ་ཡུལ་རྒྱལ་པོ་གིས་རྒྱ་གར་ནང་བསད་རེས་ཅིག་དགོས་ཡོད། འོ་དེ་ནང་བཞིན་ཅིག་བྱུང་ཡོད་ས་རེད། ད་དེ་ནས་བཙུན་མོ་འདྲ་བ་དེ་དབང་ཤུགས་ཆེ་ཤོས་འདྲ་ཆགས་འོང་དུས་བཙུན་མོ་གིས་འཇང་བ་དུར་སྲིད་བློན་བསྐོས་འོང་འདུག་དེ་ནས་བཟུང་སྟེ་ད་ཁོ་སྲིད་བློན་གྱི་མིང་མ་གཏོགས་མེད་ཡིན་ན་ཡང་དབང་ཤུགས་ཆེ་ཤོས་ཆགས་ནས་མཐའ་སྔ་མ་འདི་ད་དབང་ཆ་ཚང་མ་ཁོས་ཟིན་ནས་ལོ་100་ཙམ་ཅིག་རིང་ནས། བལ་ཡུལ་གྱི་རྒྱལ་པོ་ཟེར་ན་རེད། སྲིད་བློན་ཟེར་ན་རེད། ར་ན་ཆགས་སོང་འདུག་བ། རྒྱལ་པོ་ན་ར་དེ་མར་བག་ལ་ཞ། བློན་པོ་ར་ན་དེ་གི་དེ་དབང་བསྒྱུར་ནས། ལོ་100་ཙམ་ཅིག་ལ་ད་དབང་ཐང་ཆེན་པོ་ཞེ་པོ་ཅིག་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡིན་ས་རེད། ད་1950་དེ་བ་སླེབས་དུས་ཨ་ནི་རྒྱལ་པོ་ཚོ་ཡང་བསྐྱར་ཅ་ལང་བརྒྱབ་འདུག་བ། ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་སྲོང་བཙན་གྱི་ག་རེ་ཟེར་མགར་གྱི་རྒྱུད་པ་དེ་ཚོ་དབང་ཆ་ཅིག་ཆེ་ཐག་ཆོད་དུས་དབུ་བཙན་པོ་ཚོ་མར་བག་ལ་ཞ་ནས་ལོ་མང་པོ་གི་རིང་ལ་ཞེ་དྲག་དེ་མེད་པ་ཆགས་རེད་ཟེར་ཞུ། མཐའ་མ་བཙན་པོ་ཅ་ལང་བརྒྱབ་ནས་རླུང་ནག་འཕྲུལ་དུ་བརྒྱབ་པའི་སྐབས་སུ། མགར་གྱི་རྒྱུད་པ་དེ་གཏོར་ཕམ་བཏང་རེད། འོ་དེ་ནང་བཞིན་བྱས་ནས་50་དུ་བ་ལོ་ལ་ཡང་རྒྱལ་པོ་ཚོ་ཅ་ལང་བྱས་ནས། ན་ར་ཅ་ལང་བྱས་ནས་ར་ན་ནི་ཡང་ཕམ་ཉེས་བཏང་འདུག་ད་དེ་ནས་རིམ་པས་རིམ་པས་མཚམས་མཚམས་ལ། མཚམས་མཚམས་ལ་ཟེར་ན་མི་འདུག་ད་བར་ཨོ་རོ་ཅིག་ལ་ད་རྒྱལ་པོ་དབང་ཐང་ཆེ་ཤོས་ཆགས་རེད་བ། ང་ཚོ་དངོས་ཀྱི་ལོགས་ལ་དེ་ནི་རྒྱལ་པོ་རྫིག་པོ་ཅིག་པར་ཡོད། རྒྱལ་པོ་དང་བཙུན་མོ་གཉིས་བལ་ཡུལ་དངོས་དེ་ཚོ་ལོ་པར་རྫིག་པོ་ཡོད་མཁན་མི་རྫིག་པོ་ཅིག་ཡོད། ད་དེ་ཚོ་དེ་ཕལ་ཆེར་དེ་ཡིན་ཟེར་བ། ན་ར་ན་ར་ཡིན་ཟེར་ཏེ། དེ་ཁོ་རང་ཚོ་བསད་རེས་དགོས་ནས་བཟུང་སྟེ། བལ་ཡུལ་དེ་ད་ཆབ་སྲིད་འཕོ་འགྱུར་མང་པོ་བྱུང་ནས་ད་ལྟའི་ཆ་ལ། སུ་ཡིན་ན་ད་ང་ཡག་པོ་ཅིག་ཧ་གོ་མེད། མཚམས་མཚམས་ལ་དམར་ཤོག་གི་ཟིན་པ་རེད། མཚམས་མཚམས་ལ་མཉམ་འབྲེལ་འདྲ་པོ་ཅིག་ད་ཁོ་རང་ཚོ་རྒྱ་གར་ནང་གི་སྲིད་དོན་ཚོགས་པ་མང་པོ་ཅིག་གིས་དེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་གི་ད་ལྟའི་ཆ་ལ་བལ་ཡུལ་དེ་ལ་མངའ་སྡེ་བདུན་བརྩི་གི་འདུག་རྒྱལ་ས་དེ་ཀ་ཐ་མན་ཌུ་རེད། མངའ་སྡེ་བདུན་ལ་རྫོང་77་ཡིན་ན་ཅིག་བརྩི་གི་ཡོད་རེད། མི་གི་གྲངས་འབོར་དེ་ས་ཡ་26་ཡིན་ཟེར། ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ཆིག་འབུམ་ལྔ་ཁྲི་ཙམ་ཅིག་མི་རིགས་འདྲ་བ་དེ་མར་བརྩི་འོང་དུས་བརྒྱ་ཆ་ཡར་ལོངས་མཁན་དེ་བརྩི་དུས་18་ཙམ་ཅིག་བརྩི་གི་འདུག་དེ་ནང་ལོགས་ལ་ང་ཚོ་བོད་རིགས་ཡིན་བསྡད་པ་དེ་འདྲའི་མང་པོ་འདུག་ད་ཁ་ཤས་ཀྱིས་དེ་ནང་ཡར་ཚུད་མི་འདུག་ཁོ་ཚོ་སྔོན་མ་ཁྲིམས་བཟོ་བའི་སྐབས་སུ་ག་རེ་ཡིན་ན་ཅིག་མ་འདྲེས་ནས་གཞན་པ་ཅིག་ཁོངས་གཏོགས་ལ་ཕར་མ་གཏོགས་ཀྱི་རང་བཙན་པ་བརྩི་ཡག་གི་དེ་བྱུང་ཡོད་ས་མ་རེད། རྒྱ་ཁོངས་དེ་གི་ནང་ལོགས་ལ་ཡུལ་སྐད་ཡིན་ན་10་ལྷག་ཙམ་གྱི་སྐད་རིགས་མ་འདྲ་བ་དེ་འདྲ་ཡོད་རེད། ང་ཚོ་བོད་པ་གི་སྐད་རྒྱག་མཁན་དེ་གི་ལ་བྷོ་ཊི། བྷོ་ཊི་ཟེར་དེ་ནེ་པ་ལི་ག་རེ་སྐད་དང་། ལ་དྭགས་དེ་ཚོ་འབོད་སྟངས་ཡིན་ན་གཅིག་ལབ་ཀྱི་ཡོད་རེད། ད་གང་ལྟར་བོད་སྐད་རྒྱག་མཁན་ནི་བརྩིས་པའི་གི་སྐད་རིགས་10་ལྷག་ཙམ་ཅིག་12་ཙམ་ཅིག་ཁ་ཤས་གྲངས་ཀ་རྒྱབ་འདུག་ད་གཞུང་འབྲེལ་གྱི་ག་ཚོད་རྒྱབ་ཡོད་ན་དེ་ནི་ཡག་པོ་ཅིག་ཤེས་མ་སོང་། ཆོས་ལུགས་བརྩི་འོང་དུས་བརྒྱ་ཆ་ལོངས་མཁན་དེ་ལྔ་ཙམ་ཅིག་བརྩི་གི་འདུག་བརྒྱ་ཆ་86་ཡིན་ན་གཅིག་ཧིན་དུ་རེད། ནང་པ་བརྒྱ་ཆ་5་བྱས་དེ་ནས་ཁ་ཆེ་དང་། དེ་མ་ཡིན་པའི་ད་ཁོ་ཚོ་གདོད་མའི་ཆོས་ལུགས་འདྲ་མི་འདྲ་ཡོད་རེད་བ། ང་དེ་ཚོ་བརྒྱ་ཆ་1་ཙམ་2་ཙམ་3་ཙམ་བརྩིས་ནས་དེ་འདྲ་བརྩི་གི་འདུག་བ། རྒྱལ་ཁབ་ཀྱི་བསྡུས་མིང་དེབ་སྐྱེལ་བྱེད་ཡས་དེ་ལ་དབྱིན་ཇིའི་སྐད་ལ་NP་ཟེར་ནས། དེ་རེད། དངུལ་གྱི་མིང་ལ་NPR། རྒྱ་གར་ཡིན་ན་རུ་པེ་ཡིན་ན་ཁྱེད་ལ་གོ་རོ། ལོ་གཅིག་གི་ཡོང་འབབ་འདྲ་བོ་དེ་ཆ་མཚོན་པ་ཡིན་ན་ཨ་སྒོར་ཐེར་འབུམ་80། 90་དེ་བར་ཡོང་གི་རེད་ཟེར། GDP་ཟེར་ཅིག་བརྩི་གི་འདུག་རྒྱ་སྐད་ནང་TDP་ཡིན་ན་ཅི་ལབ་གི་འདུག་བསམ་སོང་། ད་དེ་ཐེར་འབུམ་ཟེར་དུས། ཐེར་འབུམ་གཅིག་ལ་དེ་རེད། ས་ཡ་1000་། ས་ཡ་1000་ལ་ཐེར་འབུམ་གཅིག་ཟེར། ད་ངས་ད་ལྟ་དེ་བརྩི་གི་ཡོད་རེད་ད། ཁོ་ཚོ་གི་དེ་བི་ལན་ལབ་རེད་བ། བི་ལན་ཟེར་ཡས་དེ་ས་ཡ་1000་ལ་བི་ལན་གཅིག་རེད། འོ་དེ་བི་ལན་ཟེར་ཡས་དེ་གི་དོན་ལ་ཐེར་འབུམ་ཟེར་ནས་ལབ་པ་ཡིན་ན། ས་ཡ་ལ་མི་ལན་ལབ་རེད་བ། དབྱིན་ཇི་གི་སྟོང་སྟོང་ཡར་འཕར་གི་འདུག་བ། ང་ཚོ་10་རེ་རེ་དུས་གཉིས་རེ་རེ་ཡར་འཕར་གི་ཡོད་བ། དཔེར་ན་ས་ཡ་10་ལ་བྱེ་བ་ཟེར། བྱེ་བ་10་ལ་དུང་ཕྱུར་ཟེར། དེ་འདྲ་ཡར་འཕར་གི་ཡོད་རེད། ཁོ་ཚོ་བྱེ་བ་དང་དུང་ཕྱུར་སྐད་ཆ་ཡོད་མ་རེད། ས་ཡ་གཅིག་གཉིས་གསུམ་བྱས་ནས་ས་ཡ་1000་བར་བརྩི། ས་ཡ་1000་རེད་ན་ཨ་ནི་བི་ལན་ཟེར་བརྩི་གི་འདུག་བ། འོ་དེ་གི་བརྩི་སྟངས་དེ་རེད། ཨ་ནི་ཁོ་རང་ཚོ་གི་སྟེང་ནས་ཕར་བཞག་པའི་ཁ་པར་གྱི་ཨང་གྲངས་ཅིག་ཡོད་རེད་བ། འོ་རྒྱལ་ཁབ་རེ་རེ་ཁ་པར་ཨང་གྲངས་རེ་ཡོད་རེད་དེ། 977། བལ་ཡུལ་ཁ་པར་བཏང་དགོས་ན་སྔོན་ལ་དགུ་བདུན་བདུན་མནན་དགོས་ཀྱི་ཡོད་རེད། བོད་ལ་བཏང་དགོས་ན་86་ཡིན་ན་88་ཡིན་ན་ཅིག་མནན་དགོས་འདུག་བསམ་སོང་། རྒྱ་གར་བཏང་དགོས་ན་91་མནན་དགོས་རེད། ཨ་རིར་བཏང་དགོས་ན་ཨང་ཀི་གཅིག་རང་མནན་དགོས། དང་པོ་དེ། ནམ་བར་ཝན། འོ་དེ་འདྲའི་གི་གཏན་འབེབས་ཡོད་རེད་བ། འོ་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བལ་ཡུལ་ཟེར་དེ་གི་ལོ་རྒྱུས་དང་ད་ལྟའི་གི་གནས་བབ་ས་ཁོངས་ཆགས་སྟངས་ལ་སོགས་པ་དེ་ཚོ་དེ་རོབ་ཙམ་ཅིག་ཐུགས་སུ་ཆུད་པའི་གི་རེ་བ་ཡོད། ད་མཇུག་ཡོངས་སུ་གྲུབ་པ་ཡིན། ཨ་བསྐྱར་བཤད་ཡོང་ཞིག་བྱས་དེ་ན་ཉོག་རོ་འདྲ་བ་མ་གཏོགས་ཅི་ཡོད་མ་རེད། ཚང་མ་བཀྲ་ཤིས་བདེ་ལེགས།